འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཁྱེད་རང་མཛད་ཙམ་པ་དང་། ཁ་རྩང་དེ་རིང་ཉིན་ལ་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་པ་དང་འབྲེལ་གནས་ཚུལ་ཞིབ་ཕྲ་ཐོན་པ་གཅིག་གི་ནང་ལོགས་ནས། ཧ་ཅང་གི་གནད་འགག་ཆེ་བའི་གི་གློག་རྡུལ་ད་བཟོ་གྲྭ་ཟེར་ན་མི་འདུག་གང་ལྟར་དེ་འདྲ་གལ་ཆེན་གཅིག་ལ་ཡུ་ཁུ་རེན་གྱིས་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱིས་ཁ་རྩང་དེ་རིང་ལ་ས་ཁུལ་མི་འདྲ་བ་མང་པོ་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ལྟར་ནང་ལོགས་ནས་གཙོ་བོ་གཅིག་དེ་ཡིན་ན་ར་ཤི་ཡ་གི་རྒྱལ་ས་ཚུད་བསྡད་པ་ཟེར་གི་རེད་པ། དེ་འདྲ་རེད། དེ་ཡིན་ཙང་མ་ད་དྲག་རྒོལ་འདི་ཚོ་ནང་ལོགས་ནས་ཨ་ནི་གནས་ཚུལ་ཞིབ་ཕྲ་ཐོན་པ་གཅིག་དེ་ཁྱེད་རང་འདི་ཟེར་ཙམ་པ། ད་ཧ་ཅང་གནད་འགག་ཆེ་བའི་གི་ར་ཤི་ཡ་གི་གློག་རྡུལ་གི་བཟོ་གྲྭ་དེ་འདྲ་གཅིག་ལ་ཨ་ནི་ཅིག་དྲག་རྒོལ་ངན་པ་བྱས་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་གང་འདྲ་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་ད་རེས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་མཚོན་ཆ་བེད་སྤྱོད་གཏོང་རྒྱུ་དེ་འབར་མདེལ་དེ་འདྲ་རིགས་བེད་སྤྱོད་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་གི་ད་དམག་སྡེ་ཡོད་རེད་པ། དེ་འདྲ་དང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་གིས་ད་རེས་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དྲག་རྒོལ་བྱེད་ས་ར་ཤི་ཡ་གི་ས་ཆ་གི་ནང་རེད་འདུག་ཟེར་ཙམ་པ། ས་ཆ་འདི་འདྲ་ཡིན་ན་ར་ཤི་ཡ་གི་ས་ཆ་ཝོ་རོང་ནེ་ཛི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ཝོ་རོང་ནེ་ཛི་རི་ཇན་ལབ་ཡ་ཅིག་དེ་ནང་ལོགས་ལ་ཡོད་པའི་གི་དེ་ནི་གོང་དུ་ཞུས་པ་ནང་བཞིན་གི་གློག་རྡུལ་གི་བཟོ་གྲྭ། ཡང་ན་ང་ཚོ་གི་ད་འགའ་རེ་གི་འདི་ལབ་དེ་འོང་ད་གློག་ཤེས་རིག་གནས་ཀྱི་གཞི་རྟེན། ད་དབྱིན་ཇི་ནང་ལབ་པ་ཡིན་ན་Electronics Plant ལབ་ཡ་ད་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་དེང་རབས་ཀྱི་འཕྲུལ་ཆས་ད་ཆུང་ཆུང་གི་རིགས་ཧ་ཅང་གི་གནད་འགག་ཆེ་བའི་གི་འདི་འདྲ་གི་ཐོན་སྐྱེད་བྱེད་ས་ཟེར་གི་རེད་པ། Semiconductors ལབ་ནས་ད་དེ་འདྲའི་ཐོན་སྐྱེད་བྱེད་ས་གི་ར་ཤི་ཡ་གི་གནད་འགག་ཧ་ཅང་ཆེ་བའི་གི་གློག་རྡུལ་གི་བཟོ་གྲྭ་གལ་ཆེན་ཅིག་ཡིན་པ་ཤེས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་ཨ་ནི་ཀྱི་ད་ལྟ་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་འདི་ཨ་ནི་ཀྱི་གཏོར་སྐྱོན་གང་འཚམ་ཆེན་པོ་གཏོང་ཡོད་པ་ལ་ཁོ་རང་ཚོ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་པ་མ་ཟད། ཨ་ནི་གནད་དོན་དེ་དང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ལ་བརྙན་དང་པར་གྱི་ཕྱོགས་བསྒྱུར་གྱི་ཐོག་ནས་ཡིན་ན། ཨ་ནི་ས་ཁུལ་འདི་ནས་དུ་བ་ཤོར་རྒྱུ་འདྲ་དང་མེ་ལྕེ་ཆེན་པོ་མཆེད་རྒྱུ། ད་གང་ལྟར་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཐོན་འོང་དུས་དེ་ཚོ་ལས་གཞི་བཞག་ནས་བལྟས་པ་ཡིན་ན་ཨ་ནི་གཏོར་རྒོལ་གང་འཚམ་གཏོང་ཐུབ་ཡོད་པ་ལ་ཡུ་ཁུ་རེན་གྱིས་བཤད་པ་ནང་བཞིན་གྱི་དེ་འདྲ་ཅིག་བྱུང་ཐུབ་ཡོད་པའི་གི་གནས་ཚུལ་ཐོན་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་གློག་རྡུལ་གྱི་བཟོ་གྲྭ་འདི་གལ་ཆེ་ལུགས་གང་འདྲ་ཟེར་ནི་རེད་ཟེར་ཡ་ཅིག་ཡོད་རེད་པ། ད་དེའི་གི་ཐོག་ནས་བཤད་ཡོང་དུས་དང་པོ་དེ་འདྲ་ཡིན་ན། ད་གློག་རྡུལ་གྱི་བཟོ་གྲྭ་འདི་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན། ཧ་ཅང་གི་གནད་འགག་ཆེ་བའི་གི་དམག་མི་གི་ད་དམིགས་བསལ་གྱི་གོ་མཚོན་དང་འབྲེལ་བའི་གི་བཟོ་གྲྭ་གལ་ཆེན་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག Military Industrial Complex ལབ་ནས་གང་ལྟར་དེ་འདྲ་གི་ཧ་ཅང་གི་གནད་འགག་ཆེ་བའི་གི་གློག་རྡུལ་གྱི་དེང་རབས་ཀྱི་འཕྲུལ་ཆས་ཀྱི་ད་བཟོ་གྲྭ། འཕྲུལ་ཆས་ཟེར་ན་ད་ང་ཚོ་གོ་ཆེ་ས་རེད་པ། གློག་རྡུལ་ལས་ད་གང་ལྟར་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་གཉིས་པ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་ཅིག་འཕྲུལ་ལས་ཀྱི་བཟོ་གྲྭ་འདི་གི་ནང་ལོགས་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་ནི་ཐོན་སྐྱེད་མང་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཐོན་སྐྱེད་དེ་ཚོ་ཡིན་ན་ད་གོ་མཚོན་དང་ཐད་ཀར་འབྲེལ་བའི་གི་གོ་མཚོན་ལ་མེད་དུ་མི་རུང་བ་གི་ཨ་ནི་ཆི་ཟེར་གི་རེད་ཅིག་ད་ཐོན་སྐྱེད་དེ་འདྲ་འདི་ནས་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ད་གོ་མཚོན་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་གི་ཨ་ནི་Cruise Missile ལབ་ནས་དེ་ཚོ། KH ཨ་ནི་ཨང་གྲངས་101བྱས་པ་དང་། དེ་བཞིན་གྱི་Iskander K Missile ལབ་ནས་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ར་ཤི་ཡ་གི་དེ་འདྲ་ཅིག་ཡུ་ཁུ་རེན་གྱི་གྲུ་གཟིངས་གྲོང་ཁྱེར་ཨོ་དེ་ས་ལབ་ཡ་དེའི་ནང་ལོགས་ཕལ་ཆེར་བརྒྱབ་ཡིན་བསམ་ཞིག་ད་དེ་འདྲ་གི་འབར་མདེལ། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་Pantsir SI ལབ་ནས་ད་དེ་འདྲ་གི་གནམ་དམག་གི་སྲུང་སྐྱོབ་ཀྱི་མ་ལག་ཡོད་རེད་པ། Air Defense System ལབ་ཡ། ད་དེ་འདྲ་གི་རིགས་ལ་ཧ་ཅང་གི་མེད་དུ་མི་རུང་བ་གི་ཨ་ནི་ཆི་ཟེར་གི་རེད་ཅིག་ཐོན་སྐྱེད་འདི་འདྲའི་བཟོ་གྲྭ་འདི་གི་ནང་ལོགས་ནས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཀྱི་འཕྲུལ་རིག་གི་བཟོ་ལས་ཁང་འདི་ནི་ཨ་ནི་ར་ཤི་ཡ་གི་ད་གོ་མཚོན་ ཧ་ལས་པ་གི་གལ་ཆེ་བའི་གི་དེ་འདྲ་གི་ཐོན་སྐྱེད་བྱེད་ས་གི་ཨ་མ་འདྲ་མ་སོང་ན་དེ་འདྲའི་གི་གལ་ཆེ་བའི་གི་གནད་དོན་གཅིག་རེད། གནད་དོན་འདིའི་ནང་ལོགས་ནས་ཡུ་ཀེ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཐོན་སྐྱེད་བྱས་པའི་གི་མཚོན་ཆ་འདི་ཚོ་གི་ཡིན་ན་དེ་ནི་ཡུ་ཀེ་རེན་གྱི་ཐོག་ལ་བརྒྱབ་ནས་ཡུ་ཀེ་རེན་གྱི་ས་ཆ་གི་ཐོག་ལ་བརྒྱབ་རྒྱུ་དེ་ནི་ཁོ་རང་ཚོ་གི་མི་མང་གི་ཐོག་ལ་བརྒྱབ་ནས་ཧ་ཅང་གི་ཨ་ནི་ཅིག་གཏོར་རྒོལ་ཚབས་ཆེན་གཏོང་བཞག་པ་གཙོ་བོ་གཅིག་འདྲ་ཡིན་ན། ད་ལྟ་གི་འཕྲུལ་ལས་ཀྱི་བཟོ་གྲྭ་འདི་གི་ནང་ལོགས་ཐོན་སྐྱེད་བྱས་པའི་གི་ཨ་ནི་གོ་མཚོན་འདི་ཚོ་རིགས་བེད་སྤྱོད་གཏོང་གི་ཡོད་པའི་དེ་འདྲའི་གི་སྐད་ཆ་བཤད་པ་ཅིག་ཆགས་བསྡད་འདུག་དེ་དང་འབྲེལ་བའི་གི་ཡུ་ཀེ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ད་རེས་ཁོ་རང་ཚོ་གི་ཨ་ནི་ཅིག་གལ་གནད་ཆེ་བའི་གི་ད་གློག་རྡུལ་གི་ལྟེ་གནས་ཡིན་ཟེར་ན་རེད། ཡང་ན་འཕྲུལ་རིག་གི་བཟོ་ལས་ཁང་ཟེར་ན་རེད། འདི་འདྲ་གི་ཐོག་ལ་ཨ་ནི་དྲག་རྒོལ་བྱས་ནས་གཏོར་སྐྱོན་གང་ཙམ་གཏོང་ཐུབ་ཡོད་པ། དེ་འདྲ་ཅིག་ཡིན་དུས་འདིའི་གི་ཁོ་རང་ཚོ་གི་ཡིད་ཆེས་བྱེད་ཀྱི་ཡོད་པ་ཅིག་ལ་ཨ་ནི་ར་ཤི་ཡ་གི་ད་ཅིག་དམིགས་བསལ་གྱི་འབར་མདེལ་དང་དེ་འདྲའི་ཐོན་སྐྱེད་བྱེད་རྒྱུ་ལ་ནུས་པ་འདྲ་མ་སོང་ན་ཨ་ནི་གང་ཙམ་ཅིག་མར་ཁོ་རང་ཚོ་གི་ཉམས་དམས་སུ་གཏོང་ཐུབ་ཡོད་པ། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་འབར་མདེལ་དེ་འདྲའི་ཐོན་སྐྱེད་བྱེད་རྒྱུ་ལ་ར་ཤི་ཡ་ལ་ཨ་ནི་ཅིག་དཀའ་ལས་ཁག་པོ་བཟོ་རྒྱུ་འདི་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་ཐོག་ནས་ཡིན་ན་ཨ་ནི་ཅིག་གནམ་དམག་གི་དྲག་རྒོལ་དང་འབྲེལ་བའི་ཐོག་ནས་དེ་ཙམ་གྱི་ཨ་ནི་ཅིག་ཁོ་རང་ཚོ་གི་ནུས་པ་དེ་འདྲ་ཡིན་ན་ཞན་དུ་བཏང་ཡོད་པའི་གི་ད་གང་ལྟར་དེ་འདྲའི་གི་གནད་འགག་ཆགས་ཚུལ་ཟེར་དགོས་རེད་པ། གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཡིན་ན་ཧ་ཅང་གནད་འགག་ཆེ་བའི་གི་འཕྲུལ་རིག་ཡང་ན་གློག་རྡུལ་གྱི་ལྟེ་གནས་འདི་འདྲ་ཁང་གཅིག་ལ་དྲག་རྒོལ་བྱས་ནས་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་འབར་མདེལ་དང་དེ་འདྲ་གི་ཐོག་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ཐོན་སྐྱེད་དྲང་མོ་བྱེད་ས་ཅིག་ཡིན། དེ་དུས་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་གནད་འགག་ཆེ་ཤོས་ཀྱི་ཨ་ནི་བཟོ་ལས་ཁང་འཕྲུལ་ལས་ཀྱི་དམིགས་བསལ་གྱི་བཟོ་ལས་ཁང་དེ་འདྲ་ཅིག་ལ་ཨ་ནི་ཅིག་ཡུ་ཀེ་རེན་གྱིས་ད་རེས་གཏོར་རྒོལ་གཏོང་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་དམག་འཁྲུག་ཁྲོད་ནས་ཡང་དམིགས་བསལ་གྱི་དྲག་རྒོལ་གསར་པ་དང་ཡུ་ཀེ་རེན་གྱི་གཏོར་རྒོལ་ངན་པ་གཏོང་བའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སུ་རང་ཡང་ང་ཚོ་མཉམ་ཏག་ཏག་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།